བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ནས་འདི་ལོ་ནས་བཟུང་ལོ་ལྟར་སྤྱི་ཟླ་5་པའི་ཚེས་17་གྱི་ཉིན་མོ་སྟེ་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་སྲུང་བརྩི་ཞུ་རྒྱུའི་ཐག་གཅོད་གནང་ཡོད་པ་ལྟར། འདི་གར་བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་སྲུང་བརྩི་དང་སྦྲགས། སྤྱིར་བོད་ཀྱི་ལོ་རྒྱུས་དང་ཡང་སྒོས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་སྐོར་ལ་པར་རིས་འགྲེམས་སྟོན་དང་གཞུང་འབྲེལ་བསྔོ་སྨོན་མཆོད་འབུལ་སོགས་ཚོགས་གནང་སོང་། སྔ་ཐོག་ཆུ་ཚོད་10་དང་ཕྱེད་ཀ་ཙམ་ལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་གི་གོ་སྒྲིག་འོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་། ཕྱི་ལོ་2009་ལོ་ནས་བཟུང་ད་བར་གཞིས་ལུས་བོད་མི་117་གྱིས་རང་ལུས་མེར་སྲེག་གནང་པའི་སྐོར་དང་། བོད་ཀྱི་ལོ་རྒྱུས་དང་དེ་བཞིན་ཕ་ཡུལ་ཕྱོགས་སུ་རྒྱང་ལྟ་བྱས་པ་བཅས་བརྗོད་གཞི་འདྲ་མིན་ཁག་གསུམ་གྱི་ཐོག་ཉིན་གང་རིང་པར་རིས་འགྲེམས་སྟོན་གནང་སོང་བ་དང་། བོད་མིའི་གདུང་སེམས་མཉམ་སྐྱེད་ཉིན་མོ་ལ་ད་ཅིག་5་པའི་ཚེས་17་དེ་ད་ང་ཚོས་ཀྱི་དེ་སྤྱི་བཏང་ཁོ་རང་ད་ཅིག་ང་ཚོ་རྒྱ་གར་རྒྱལ་ཡོངས་དང་ཕྱི་རྒྱལ་ཡུལ་གྲུ་ཁག་རེ་ཚང་མ་ལ་ད་ཅིག་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ད་ཅིག་རྡ་རམ་ས་ལ་འདྲ་ཆ་བཞག་པ་ཡིན་ན་ཅིག་བོད་མིའི་གནས་སྡོད་གཅིག་པོ་མ་ཡིན་པ་ཨ་ནི་རྒྱ་གར་ཡུལ་མི་མང་པོ་ཡོད་རེད། ཨ་ནི་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ཁག་མང་པོ་ཅིག་ཆིབས་བསྒྱུར་གནང་གི་ཡོད་རེད། དེ་ཚོ་རྣམ་པ་ཚོ་ལ་ད་དེ་རིང་ང་ཚོས་ཀྱི་ཅིག་བོད་ནང་གི་གནས་སྟངས་དངོས་ཡོད་གནས་སྟངས་ཅིག་ངོ་སྤྲོད་ཞུ་ཡས་ཅིག་དང་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ད་ཅིག་རྒྱལ་རབས་ཞུ་དགོས་རེད། ད་ཅིག་བོད་པའི་ལོ་རྒྱུས་དེ་ད་ཅིག་ངོ་སྤྲོད་བྱས་ཏེ་རིག་གཞུང་དང་ཆོས་དང་ད་གང་ཅིའི་ཐོག་ནས་ད་ཚང་མ་ང་ཚོ་གི་ད་ཅིག་དེ་ཕེབས་གནང་ཡིན་ལ་གཟིགས་བྱ་བ་ཚང་མ་ལ་ད་ངོ་སྤྲོད་ཞུ་ཡས་དམིགས་ཡུལ་ཡིན། ཕྱི་དྲོ་ཆུ་ཚོད།